ལོ་35། རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད། ལོ་25འི་རིང་ང་ཚོས་གཞན་ཡུལ་དུ་བོད་པའི་གོམས་གཤིས་གཙོ་བོར་གྱུར་པའི་བོད་ཀྱི་ཆོས་དང་རིག་གཞུང་བདག་གཅེས་བྱེད་པའི་ལྟེ་གནས་མང་པོ་ཞིག་བཙུགས་ཡོད། དེ་དག་ཀྱང་ང་ཚོའི་བྱས་རྗེས་ཆེན་པོ་ཞིག་རེད། ང་ཚོས་རང་བཙན་རྩོད་ལེན་གྱིས་ཆབ་སྲིད་ཀྱི་ཐོབ་ཐང་མང་པོ་ཞིག་ཤོད་ཀྱི་ཡོད། སྔོན་ལ་ཐོབ་ཐང་རྩོད་དགོས་པའི་གཞི་རྩ་གང་ལ་ཐུག་ཡོད་ཅེ་ན། མི་རིགས་ཀྱི་ཁྱད་ཆོས་འབུར་ཐོན་དུ་ཡོད་པ་དེ་ལ་ཐུག་ཡོད། ང་ཚོའི་སྔར་གྱི་ཆོས་རྒྱལ་ཚོས་རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད་ཅེས་གསུངས་པ་བཞིན། རྒྱ་ཞེས་པ་རྒྱ་སྐད་རྒྱག་མཁན་ཞིག་དང་འབུ་ལ་དགའ་པོ་ཡོད་པའི་མི་རིགས་གཞན་ཞིག་རེད། ངོས་ནས་ནམ་རྒྱུན་རྩེད་མོ་དང་བཅས་བརྗོད་ཀྱི་ཡོད། རྒྱ་མི་འབུ་ལ་དགའ་བས་བྱིའུ་དང་ཤ་མིག་སོགས་ཟ་གི་རེད། མདོར་ན་ཆུའི་ནང་འགུལ་སྐྱོད་རྒྱག་མཁན་གྱི་འབུ་རིགས་ཚང་མར་རྒྱ་མིས་ཧ་ཅང་དགའ་པོ་བྱེད་ཀྱི་ཡོད། ང་ཚོ་བོད་པ་རྩམ་པར་དགའ་ཞིང་ཤ་ཡང་གཡག་ཤ་ཆེན་པོ་དེ་རིགས་ཟ་སྲོལ་ཡོད་པ་ལས། འབུ་ཆུང་གི་རིགས་ཟ་སྲོལ་མེད་ལ། བོད་དུ་དེ་རིགས་མང་པོ་ཡང་མེད། འབུ་ལ་དགའ་པོ་བྱེད་མཁན་རྣམས་ས་བབ་དམའ་སར་སྐྱིད་པ་ཡོད། ང་ཚོ་འབུ་ལ་དགའ་པོ་མེད་མཁན་དང་གཡག་ཤར་དགའ་པོ་ཡོད་མཁན་རྣམས་གཡག་འཚོ་སྡོད་བྱེད་སའི་ཡུལ་ལུང་མཐོ་སར་བསྡད་ན་སྐྱིད་པ་ཡོད། དེར་བརྟེན་བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད། ཅེས་གསུངས་པ་རེད། གང་ལྟར་བོད་དང་རྒྱ་གཉིས་བསྲེས་ཀྱང་འགྲིག་རྒྱུ་མེད་པ་དེ་དག་གང་གིས་བྱས་སམ་ཞེ་ན། རང་རང་ཐུན་མོང་མ་ཡིན་པའི་གོམས་གཤིས་དང་རིག་གཞུང་ཞིག་ཡོད་པ་དེ་དག་གིས་ཁ་གྲག་གི་ཡོད། རྩ་བའི་ཆ་རྐྱེན་ཡིག་ཆ་ལ་སོགས་པ་མང་པོའི་ཐོག་ནས་སོ་སོའི་ལུང་པར་ཆ་རྐྱེན་འཛོམས་པ་ཡོད། ཕྱི་ལོ་1984ཟླ་བ་3པའི་ཚེས་10ཉིན་གསུམ་བཅུའི་དུས་དྲན་ཐེངས་25པར་བསྩལ་བའི་བཀའ་སློབ། 36། ཆོས་རིག་ལ་དོ་སྣང་དང་རིགས་གཅིག་རྐང་འཛིན། དེང་སང་སོ་སོའི་ལུང་པར་བོད་ཀྱི་རིག་གཞུང་དེ་དག་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཕྲན་བུ་གཏོང་གི་ཡིན་ཟེར་གྱི་ཡོད། འོན་ཀྱང་སྙིགས་དོར་བཅུད་ལེན་ཞེས་པའི་སྙིང་པོ་གང་ཡིན་ཞེ་ན། རྒྱ་མིའི་རྣ་བར་འགྲོ་བའི་རིགས་རྣམས་བཞག་པ་དང་། རྒྱ་མིའི་རྣ་བར་མི་འགྲོ་བའི་གྲས་རྣམས་དོར་དགོས་ཀྱི་ཡོད། དེས་ན་བོད་པའི་རིག་གཞུང་གཙང་མ་དང་ཆ་ཚང་བ་ཞིག་ཡོང་ཐུབ་ཐབས་གཏན་ནས་མེད། ང་རང་ཚོ་གཞན་ཡུལ་དུ་ཆ་རྐྱེན་འཛོམས་པོ་མེད་ཀྱང་། རང་ཉིད་ཀྱི་གོམས་གཤིས་སུ་ཡོད་པའི་རིག་གཞུང་དངོས་དངོས་རྗེན་རྗེན་དེ་ང་ཚོར་སུ་ཞིག་གིས་ཀྱང་ཁྱེད་ཚོས་འདི་བྱེད་ཆོག་དང་འདི་བྱེད་མི་ཆོག་ཅེས་བརྗོད་མཁན་མེད། ང་རང་ཚོ་རང་དབང་གི་ཐོག་ནས་སོ་སོའི་དངོས་གནས་ཀྱི་རིག་གཞུང་སྤུས་གཙང་ཡོད་པ་དེ་དག་བདག་པོ་རྒྱག་རྒྱུ་དང་། མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་བྱེད་པའི་གོ་སྐབས་ང་ཚོར་ཡོད་ལ། ཐོབ་ཐང་ཡང་ཡོད། ང་ཚོས་གཞན་ཡུལ་དུ་དགོན་པ་ཁག་དང་། དེ་བཞིན་རིག་གཞུང་གི་ལྟེ་གནས་ཁག་བཙུགས་ཡོད། སོ་སོའི་ནུས་པས་མ་འགྲུབ་ན་བྱ་རྒྱུ་མེད་པ་ལས། ནུས་པ་དང་གོ་སྐབས་ཡོད་ཕྱིན་ཆད་ལ་གང་ལྟར་སྤུས་དག་པོ་བསྲེས་ལྷད་མེད་པ་ཞིག་བྱེད་ཐུབ་ཀྱི་ཡོད། ད་ལྟ་ཕན་ལ་ང་རང་ཚོས་མིའི་ལུང་པའི་ནང་ལ་ཆོས་དང་རིག་གཞུང་སྐོར་གྲུབ་འབྲས་གང་ཙམ་ཐོན་ཐུབ་པ་བྱུང་ཡོད་པ་དེ་དག་ཡག་པོ་རེད་བསམ་པ་དྲན་གྱི་འདུག་དེ་དང་འབྲེལ་ནས་ང་རང་ཚོའི་བོད་རིགས་གཞོན་སྐྱེས་རྣམས་ཀྱི་ཁྲོད་ནས་རང་ཉིད་ཀྱི་ཆོས་དང་རིག་གཞུང་ཁག་ལ་དོ་སྣང་དང་སློབ་སྦྱོང་བྱ་རྒྱུ་གལ་གནད་ཆེན་པོ་འདུག་ང་ཚོ་སྔར་གཞན་ཡུལ་དུ་ཐོག་མར་འབྱོར་སྐབས་སྐད་ཡིག་མ་ཤེས་པའི་དཀའ་ངལ་གྱིས་ཐ་ན་ཟ་སྐད་འཐུང་སྐད་ཙམ་ལས་མ་བྱུང་རུང་ཕྲན་བུ་ཞིག་ཤེས་པ་བྱ་རྒྱུ་དེ་དགོས་མཁོ་ཆེན་པོ་ཞིག་དང་ཕན་ཐོགས་ཆེན་པོ་ཡོད་པའི་དུས་ཚོད་རེད། སྐབས་དེར་རང་ཉིད་ཀྱི་ཆོས་དང་རིག་གཞུང་དེ་དག་རིམ་བཞིན་བསམ་བློ་གཏོང་རྒྱུ་ཞིག་བྱུང་ཡོད། སྔོན་ལ་ཛ་དྲག་གི་དགོས་མཁོར་དེང་དུས་ཀྱི་གནས་ཚུལ་ཤེས་ཐབས་བྱ་རྒྱུ་དང་། སྐད་ཡིག་གི་ཐོག་ནས་ལག་མ་ཐོགས་པ་ཞིག་བྱ་རྒྱུ་དེ་དག་ང་ཚོའི་ཛ་དྲག་གི་གནས་ཚུལ་ཞིག་ཆགས་པ་རེད། ད་ཆ་ལོ་ངོ་25ཕྱིན་པ་དང་རྒྱ་གར་དུ་སླེབས་ནས་སྐྱེས་པའི་ཕྲུ་གུ་རྣམས་ཀྱང་བུ་མོ་ཡིན་ན་ཨ་མ་དང་བུ་ཡིན་ན་པ་ཕ་ཆགས་པའི་དུས་སུ་སླེབས་ཡོད། ད་ཆ་གཞི་ནས་རང་ཉིད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་གཞོན་སྐྱེས་རྣམས་ཀྱི་ཁྲོད་ནས་དམིགས་བསལ་གྱིས་དོ་སྣང་བྱས་ཏེ། མུ་མཐུད་ཆོས་དང་རིག་གཞུང་གི་ཐོག་ལ་རིགས་གཅིག་རྐང་འཛིན་གྱི་མཁས་པ་གནས་ཚད་མཐོན་པོར་ངེས་པར་དུ་སླེབས་པ་ཞིག་བྱེད་དགོས། ང་རང་ཚོ་གཞན་ཡུལ་དུ་གཞིས་ཆགས་དང་སློབ་གྲྭ་ཁག་གིས་མཚོན་པའི་ལས་གཞི་དེ་དག་གི་རྩ་བའི་དམིགས་ཡུལ་ནི། ཆོས་དང་རིག་གཞུང་གི་ཁྱད་ཆོས་ལྡན་པའི་མི་རིགས་ཤིག་སྲུང་སྐྱོབ་བྱ་རྒྱུའི་རིག་གཞུང་དེ། ང་རང་ཚོས་དམིགས་སུ་བཀར་ནས་སྦྱངས་ཏེ། རྣམ་དཔྱོད་ལྡན་པའི་མཁས་པ་ཐོན་ཐུབ་པ་བྱ་རྒྱུ་དེ་ཤིན་ཏུ་གལ་གནད་ཆེན་པོ་ཡིན། འོན་ཀྱང་བོད་ཀྱི་རིག་གཞུང་ཁོ་ནར་དོ་སྣང་བྱེད་དགོས་ཞེས་བརྗོད་ཀྱི་མེད། ང་རང་ཚོ་མི་རིགས་གཅིག་གི་དོན་དག་ཡིན་སྟབས། དེང་དུས་འཛམ་གླིང་ཐོག་ཡོད་པའི་ཤེས་བྱ་ཡོན་ཏན་སྣེ་མང་གང་ཞིག་ཡོད་ཀྱང་། དེ་དག་ང་ཚོར་དགོས་པ་རེད། འོན་ཀྱང་ནང་གསེས་ང་ཚོ་བོད་པའི་རིག་གཞུང་ལ་རིགས་གཅིག་རྐང་འཛིན་བྱས་ནས་ཕྱིན་ཆད་གྲུབ་འབྲས་ཐོན་ཐུབ་མཁན་དང་ལག་རྗེས་འཇོག་ཐུབ་མཁན་དེ་རིགས་གང་མང་ཐོན་དགོས་ཀྱི་འདུག་ཅེས་ ངོས་ནས་འདིར་འབོད་སྐུལ་བྱེད་ཀྱི་ཡོད། སྤྱི་ལོ་1984་ཟླ་བ་གསུམ་པའི་ཚེས་10་ཉིན་གསུམ་བཅུའི་དུས་དྲན་ཐེངས་25་པར་སྩལ་བའི་བཀའ་སློབ། 37། ནང་ཆོས་ཀྱི་སྙིང་པོ་དང་ནང་པའི་ལྟ་སྤྱོད། སྟོན་པ་སངས་རྒྱས་ཀྱི་ཆོས་མདོར་བསྡུས་ནས་བཤད་ན། ངོས་ནས་ནམ་རྒྱུན་བོད་པ་ཚོར་བརྗོད་སྐབས། མདོར་བསྡུས་གོ་བདེ་ལས་སླ་པོ་ཤོད་ཀྱི་ཡོད། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་གང་ཡིན་ཞེ་ན། ལྟ་བ་དང་སྤྱོད་པ་གཉིས་ཡོད་ལ། ནང་པ་སངས་རྒྱས་པའི་ལྟ་བ་གང་ཡིན་ཟེར་ན། རྟེན་འབྱུང་གི་ལྟ་བ་ཡིན་ལ། ནང་པ་སངས་རྒྱས་པའི་སྤྱོད་པ་གང་ཡིན་ཟེར་ན། འཚེ་བ་མི་བྱེད་པ་འདི་ཡིན། དོན་དག་སྙིང་པོ་འདི་གཉིས་ཤེས་པ་བྱེད་དགོས། ནང་པའི་སྤྱོད་པ་འཚེ་བ་མི་བྱེད་པ་འདིའང་རྒྱ་ཆེ་ཆུང་གཉིས་ཡོད། རྒྱ་ཆེ་ས་ནས་བཤད་ན་གཞན་ལ་ཕན་བཏགས་དགོས་པ་ཡིན། དེ་ཐེག་པ་ཆེན་པོའི་ཆོས་ཀྱི་སྙིང་པོ་ཡིན། རྒྱ་ཆུང་ས་ནས་གཞན་ལ་འཚེ་བ་མི་བྱེད་པའམ་གཞན་ལ་གནོད་པ་མི་སྐྱེལ་བ་འདི་ཡིན། དེ་ཐེག་པ་ཆུང་ངུའི་ཆོས་ཀྱི་སྙིང་དོན་ཡིན། གང་ལྟར་ཐེག་པ་ཆེ་ཆུང་གཉིས་ཀའི་ཆོས་ཀྱི་རྩ་བ་དེ་སྙིང་རྗེར་འཇོག་གི་ཡོད། དེ་ལ་གོ་བ་ཕྲ་རགས་མང་པོ་ཞིག་ཡོང་གི་ཡོད། གང་ལྟར་རྒྱུ་དང་འབྲས་བུའི་རྟེན་འབྱུང་གི་འབྲེལ་བ་ཤོད་ཀྱི་ཡོད། རྒྱུ་དང་འབྲས་བུའི་རྟེན་འབྱུང་གི་འབྲེལ་བ་འདིའི་སྟེང་ནས་ལས་བཟང་པོ་བསགས་ན་འབྲས་བུ་བདེ་སྐྱིད་དང་། ལས་ངན་པ་བསགས་ན་འབྲས་བུ་སྡུག་བསྔལ་འབྱུང་བའི་རྒྱུ་འབྲས་རྟེན་འབྲེལ་དེ་བཤད་པ་རེད། རྟེན་འབྲེལ་གྱི་དོན་དེ་ལས་ཕྲ་རུ་ཕྱིན་པའི་སྐབས་ལ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་སྟབས། ལྟོས་ནས་གྲུབ་པ་དང་ལྟོས་ནས་གྲུབ་པ་ཡིན་སྟབས་རང་བཞིན་གྱིས་སྟོང་པ་རེད་ཅེས་དང་། ཆོས་ཐམས་ཅད་བདག་མེད་པ་དང་། ཆོས་ཐམས་ཅད་བདག་ཏུ་མ་གྲུབ་པ། ཆོས་ཐམས་ཅད་བདེན་པས་སྟོང་པ་རེད་ཅེས་ནང་པ་སངས་རྒྱས་པའི་གཞུང་དུ་སྟོང་ཉིད་ཀྱི་དོན་བཤད་ཡོང་གི་ཡོད། ནང་པ་སངས་རྒྱས་པའི་རྟེན་འབྱུང་གི་ལྟ་བ་འདིར་གོ་རྒྱུ་ཆེན་པོ་ཡོད། ནང་པ་སངས་རྒྱས་པའི་ལྟ་བ་རྟེན་འབྱུང་གི་ལྟ་བ་དང་སྤྱོད་པ་འཚེ་བ་མི་བྱེད་པ་འདི་དག་ཤེས་དགོས། ངས་ནམ་རྒྱུན་ནང་པ་སངས་རྒྱས་པའི་སྤྱོད་པ་འཚེ་བ་མེད་པ་འདི་འཛམ་བུ་གླིང་འདིའི་སྒང་གི་ཞི་བདེ་དང་འབྲེལ་བ་ཡོད་ལ། ནང་པ་སངས་རྒྱས་པའི་ལྟ་བ་རྟེན་འབྱུང་འདི་ཚན་རིག་དང་འབྲེལ་བ་ཡོད་ཅེས་ངོས་ནས་དེ་ལྟར་བརྗོད་ཀྱི་ཡོད། དེ་ཡིན་པ་ལྟ་བུ་ཞིག་ཡོད། དེང་སང་འཛམ་གླིང་འདིའི་སྒང་ལ་ཞི་བདེ་དགོས་ཀྱི་ཡོད་སྟབས། ཞི་བདེ་ལ་ཞལ་འདེབས་ནང་པ་སངས་རྒྱས་པའི་སྤྱོད་པ་འཚེ་བ་མི་བྱེད་པའི་ཆ་ནས་རྒྱག་ཐུབ་ཀྱི་རེད། དེང་སང་འཛམ་བུ་གླིང་འདིའི་སྒང་གི་སྐྱབས་གནས་མཐར་ཐུག་ཚན་རིག་རེད། ནང་པ་སངས་རྒྱས་པའི་རྟེན་འབྱུང་གི་ལྟ་བ་དེ་ཚན་རིག་ཕྱུག་པོ་ཆགས་འགྲོ་གི་ཡོད། ནང་པ་སངས་རྒྱས་པའི་རྟེན་འབྱུང་གི་ལྟ་བ་དེ་ཚན་རིག་དང་སྐྱིད་སྡུག་འབྲེལ་ནས་སྡོད་ཐུབ་ཀྱི་ཡོད་པ་ལས། ཚན་རིག་དང་སྐྱིད་སྡུག་ཐ་དད་བྱེད་དགོས་ཀྱི་མེད། དེ་རྩ་བ་ཆེན་པོ་རེད། མདོ་དོན་སྙིང་པོ་ནང་པ་སངས་རྒྱས་པའི་ཆོས་ལ་ལྟ་སྤྱོད་གཉིས་ཡོད་པ་དེ་ཁྱོད་ཚོའི་སེམས་ལ་ངེས་པ་བྱེད་དགོས། སྤྱི་ལོ་1984་ཟླ་བ་10་པའི་ཚེས་4་ཉིན་ཨ་རིར་བོད་མི་ཚོ་ཁག་ཅིག་ལ་བསྩལ་བའི་བཀའ་སློབ།